KFC གི་ཁོང་ལ་དེ་འདུག་ང་ཚོ་ལ་ཁ་སང་གུང་སེང་འགྲོ་དུས་བེ་ལ་ཀུ་པེ་ལ་དེ་ཟ་ཁང་ཡག་པོ་དེ་འདྲ་འདུག་ལག་ཞིག་འདུག་འོ་དེ་ཚོ་ནང་ལོགས་ལ་ཁོ་ཚོས་འདི་བྱེད་འདུག་འདི་པེ་རི་པེ་རི་ག་ཅིག་རྐང་བཙུགས་ནས་ད་ཅི་ཀན་ཁ་ཤས་ཅིག་ཝིང་ཟེར་ཁ་ཅིག་རེད་འདུག་ལ། ཇ་ཤ་ནང་ལ་འོ་དེ་མ་ས་ལ་མི་མ་ས་ལ་བསྟུན་འདུག་ཟ་རོགས་ཁ་ཚ་བོ་ཟེར་བ་ཞིམ་པོ་ཞིམ་པོ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་དེ་ང་མ་ནས་ཡ་ནང་ནས་ད་དུས་རྒྱལ་ས་པེ་རིས་ལ་དུས་སླེབས་ཡོད། དེ་ནས་ཨ་ནི་ང་རང་གི་སྔོན་མ་ད་ལྟ་དེ་ནང་མ་སྲོལ་རྒྱུན་གྱི་ནང་མ་སྟོད་གཞས་ཨ་ནི་གམ་པ་ལྷ་མོ་དེ་སྦྱང་འདོད་ཤུགས་ཆེན་པོ་ཞེ་ཅིག་སླེབས་སོང་། འདི་ལ་དུས་ད་ཕྱི་རྒྱལ་ཁག་ལ་ཡ་ད་ལྟ་ཡང་སྲོལ་རྒྱུན་གྱི་གཞས་ཐོག་ལ་ཡ་དེ་འདྲའི་གོ་རྟོགས་ཡོད་མཁན་དེ་འདྲའི་དཀོན་པོ་ཞིག་ཡིན་དུས། ཨ་ནི་ངེད་ཀྱི་ད་དེ་ཡུ་ཊུབ་དང་དེ་འདྲའི་གི་ཐོག་ནས་དུས་ཡར་མར་འབྲེལ་བ་ཞུས་དུས། ཨ་ནི་ད་དེ་སྔོན་ནས་ང་རང་ད་ལྟ་དེ་རྒན་བློ་བཟང་ལགས་ང་ཚོ་པེ་རིས་ཀྱི་ད་ལྟ་བོད་རིགས་གཞོན་སྐྱེས་ཚོ་ལ་ཡ་དུས་སྲོལ་རྒྱུན་གྱི་གཞས་དུས་བསླབ་དང་བསླབ་བཞིན་པ་རེད། ཨ་ནི་ཁོ་རང་དང་མཉམ་དུ་ང་སྔོན་མ་དུས་ཚོད་གཅིག་ལ་ང་ཚོ་ད་ལྟ་དེ་ཕ་ས་རོལ་དབྱངས་ཀྱི་དུས་བྱས་བྱས། ང་ཚོ་འདི་ནང་ལ་མཉམ་ཞུགས་གནང་མཁན་ཅིག་རེད། ཨ་ནི་དེ་འདྲའི་ད་ངོ་ཤེས་པ་ཐོག་ནས་ཨ་ནི་ངས་རྒན་བློ་བཟང་ཁོ་རང་ལ་འབྲེལ་བ་ཞུས་བྱས། ཨ་ནི་ང་དུས་ཚོད་དེ་འདྲ་ཅིག་སླེབས་ཀྱི་ཡོད། ཨ་ནི་རྒན་ལགས་སྐུ་མཁྱེན། ཨ་ནི་དུས་ཚོད་ཐུང་ཐུང་ཅིག་ང་དུས་གོ་སྐབས་གནང་རོགས་གནང་། ཨ་ནི་ང་ཚོ་འདི་ནང་མ་སྟོད་གཞས་ཀྱི་སྐོར་ལ་ཡང་ཏིས་ཅིག་ང་རང་ཧ་གོ་མཁན་འཕྲོ་སོང་བ་དེ་ཡིན་དུས། ཨ་ནི་ད་རེས་དེ་དངོས་སུ་དུས་བཅར་བསྡད་ཡོད། ར་རྒན་བློ་བཟང་ལགས། ཚང་མ་བཀྲ་ཤིས་བདེ་ལེགས། འོ་འདི་རེད། ད་ངེད་ཀྱིས་ད་ལྟ་འདི་གཞས་འདི་གམ་པ་ལྷ་མོ་ཞེས་བྱའི་གཞས་འདི་སྤྱིར་བཏང་ཡུ་ཊུབ་ནས་སྦྱང་ཡ་མང་པོ་འདུག་བ། རེད་རེད་རེད། ད་ཡིན་ན་ཡང་སོ་སོ་གི་བློ་ལ་ཡང་མི་དངོས་སུ་དགེ་རྒན་དངོས་སུ་ཐུག་ཡ་དང་ཡང་བརྙན་ཐུང་གི་བརྒྱུད་ཀྱི་སྦྱང་ཡ་དེ་རྦད་དེ་ལོགས་ཀ་རེད་ཤག་ཁོ་བྲོ་བ་ཡིན་ནའི་རེད། རེད། སེམས་ལ་ཡང་ཟུག་ལོས་དང་དེ་ཚོ་ག་རེ་ཡིན་ནའི། རེད་རེད། ད་ཡང་ནང་མ་སྟོད་གཞས་སྐོར་ལ་དམིགས་བསལ་སྲོལ་རྒྱུན་སྐོར་ལ། འོ་འདི་འདྲ་འདྲ་བོ་ཅིག་རྒྱུས་ལོན་བྱས་ཅིག་སླེབས་བསྡད་ཡོད། ཨ་ནི་ཡང་ད་ལྟ་ངེད་ཀྱི་ད་ལྟ་དེ་གམ་པ་ལྷ་མོ་དེ་ག་རེ་ལབ་དགོས་རེད། མཇུག་སྡོམ་དེ་རེད། འོ་འདི་འཁྲུག་བཤད་དེ་ག་ཚོད་སོ་སོ་གི་ཡུ་ཊུབ་ནས་སྦྱངས་བཞག་ནས་རྒྱུན་ནས་ཡོང་གི་མི་འདུག་དམིགས་བསལ་གྱི་ཡང་ཐད་ཀར་ཡང་ཁ་པར་བརྒྱུད་ཅིག་འདུག་སྦྱང་ཡས་ཀྱི་དེ་འདྲ་མང་པོ་སླེབས་སོང་སྟེ་རྒྱུན་ནས་ཡོང་གི་མི་འདུག་ད་དངོས་སུ་རང་མི་ཐུག་ཅིག་འདུག་སྦྱོང་བརྡར་བྱས་དེ་ཡག་ཤོས་རེད་ཤག་རེད་རེད། འོ་འདི་གི་དེ། ད་ལྟ་ངེད་ཀྱི་སྦྱང་ཡས་དེ་གམ་པ་ལྷ་མོ་དེ་ར། རེད་རེད། ཡང་ཁོ་སྤྱི་ཡོངས་ཀྱི་ཐོག་ནས་ཡང་ག་འདྲས་ཡིན་མིན་དེ། གཞས་སྲོལ་རྒྱུན་དེ། རེད། ད་ངང་ན་ཁྱེད་རང་གིས་སྦྱང་བཞིན་པ་ལབ་ར། འདི་ད་གམ་པ་ལྷ་མོ་ལབ་ཡ་འདི་རེད། ད་གམ་པ་ལྷ་མོ་འདི་ཡང་དེ་ང་རང་ཚོ་བོད་པའི་གི་སྲོལ་རྒྱུན་གྱི་གཞས་ཅིག་ཡིན་པ་གང་ཞིག་ལ་ཡ། འདི་ནང་ལ་ཡང་སྲོལ་རྒྱུན་ང་རང་ཚོ་བོད་པའི་གི་སྲོལ་རྒྱུན་གྱི་གཞས་འདི་ནང་ལ་ཡང་ནང་གསེས་དབྱེ་བ་ཡོད་རེད་ཡ། འདི་ནང་ལ་ཡང་ཁྱེད་རང་གི་འདི་གམ་པ་ལྷ་མོ་ལབ་ཡ་འདི་སྟོད་གཞས་ཆགས་ཡོད། སྟོད་གཞས། ད་སྤྱིར་བཏང་གི་ང་ཚོ་ད་ང་རང་ཚོ་བོད་པའི་གི་སྲོལ་རྒྱུན་གྱི་གཞས་Tibetan classical song ལབ་ར། འདི་ལ་ཡང་དབྱེ་བ་གསུམ་འདྲ་བོ་ཅིག་ཕྱེ་གི་རེད། ལགས་ལགས། སྤྱིར་བཏང་གི་ཁ་རྒྱུན་ལ་ང་ཚོ་གི་ནང་མ་སྟོད་གཞས་ལབ་ཀྱི་རེད། ཡང་ན་ནང་སྟོད་ལབ་ཀྱི་རེད། ནང་སྟོད་ལབ་དེ་ད་གཅིག་པ་རེད། ནང་མ་སྟོད་གཞས་ལབ་ཀྱི་རེད་ར། ནང་མ་དང་སྟོད་གཞས། ད་ཡིན་པ་ཡིན་ནའི་དངོས་སུ་མ་གི་གཞས་སྦྱང་ག་འགྲོ་བ་དང་རོལ་ཆ་འདི་བྱེད་པའི་སྐབས་སུ་འདི་ལ་ནང་གསེས་དབྱེ་བ་གསུམ་ཡོད། ནང་མ་སྟོད་གཞས་གཅིག་པུ་མ་རེད། ནང་མ་བྱས་སྟོད་གཞས་བྱས། ཨ་ནི་གར་གླུ་ལབ་ཡ་ཅིག་གར་གླུ། ཨ་ལགས་སོ། གར་གླུ་འདི་ཡང་ང་ཚོ་གི་བོད་པའི་གི་སྲོལ་རྒྱུན་གྱི་གཞས་ཅིག་ཆགས་ཀྱི་རེད། ཨ་ནི་གར་གླུ་དེ་ངས་ད་རིང་གོ་བ་དང་པོ་ཡིན། ལགས་སོ། ད་འོ་འདི་འདྲ་བྱེད་དུས་རེད་བ། དེ་རེད། ད་ང་ཚོ་ཁག་པོ་རེད། ཁ་ན་ན་ང་ཚོ་དུས་རྒྱུན་ཁ་རྒྱུན་ནི་ཡང་ནང་སྟོད་ནང་སྟོད་ལབ་པ་དང་ཡང་ན་ནང་མ་སྟོད་གཞས་ལབ་པ་མ་གཏོགས་ཅིག་གི་ནང་མ་སྟོད་གཞས་གར་གླུ་ལབ་ཡ་དང་ནང་མ་སྟོད་གཞས་དང་གར་གླུ་ལབ་ཡ་འདི་ལབ་པ་ལུགས་སྲོལ་ཡོད་མ་རེད། འོ་འདི་གི་ཡང་ད་གར་གླུ་ལབ་ཡ་འདི་སྤྱིར་བཏང་གཞས་ལ་དགའ་བོ་ཡོད་མཁན་མང་པོ་ཅིག་གི་བོད་གཞས་ལ་དགའ་བོ་ཡོད་མཁན། བོད་པའི་གི་སྲོལ་རྒྱུན་གྱི་གཞས་ལ་དགའ་བོ་ཡོད་མཁན་དེ་འདྲའི་མང་པོ་ཅིག་གིས་ད་གར་གླུ་ལབ་ཡ་དེ་ག་རེ་ཡིན་པ་གོ་མ་མྱོང་ལབ་ཡ་དང་། གར་གླུ་ལབ་ཡ་དེ་ག་རེ་ཡིན་པ་ཞིག་ངས་ཤེས་ཀྱི་མེད་ལབ་ཡ་དེ་འདྲའི་མང་པོ་ཡོད་རེད་ཡ། དེ་ཡོང་སྲིད་པ་རེད། ཁ་ན་ན་ང་ཚོའི་ཁ་རྒྱུན་ཁོ་རང་ལ་ཡ་ནང་མ་སྟོད་གཞས་དང་ནང་སྟོད་ལབ་དུས་གར་གླུ་དེ་ཆད་འགྲོ་གི་ད། རེད། འདི་བྱས་ཏེ་ད་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་གཞས་ལ་དབྱེ་ན་ད་གསུམ་ཡོད། གསུམ་ལགས་སོ། དང་པོ་དེ་ནང་མ་བྱས། སྟོད་གཞས་བྱས། དེ་ནས་གར་གླུ་ལབ་ཨ་ནི་ནང་མ་སྟོད་གཞས། གར་གླུ་ལབ་གར་གླུ། ཡིན་ནའི་འདི་ཚོ་གསུམ་ལ་ཡ་འདི་རེད། གཙོ་བོ་གལ་ཆེ་ཤོས་དེ་ང་ཚོ་ད་དབྱེ་བ་ག་འདྲ་ཞིག་ཕྱེ་བ་རེད་ལབ་ཀྱི་ར། ཁོ་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད། ཁྱད་ཆོས་ལབ་ན་གཞན་པ་ལ་མེད་པ་ཅིག་སོ་སོ་ལ་ཁྱད་ཆོས་ག་རེ་ཡོད་ལབ་ན། སྟོད་གཞས་ལབ་ཡ་འདི་ཁོ་རང་ལ་ཡ་འདི་ཅིག་ཡོད་རེད། སྔོན་འགྲོ་ལབ་ཡོད་ར། ང་ཚོ་བོད་པའི་གི་གཞས་ཡིན་ན་རེད། དབྱིན་ཇི་ཧིན་དི་གཞས་ག་རེ་ཡིན་པ་ན་དེང་དུས་ཀྱི་གཞས་བཏང་བའི་སྐབས་སུ་གང་འགོ་དེ་ལ་ཡ་རོལ་ཆ་བཏང་སྔོན་ལ་ལམ་སང་གཞས་ཁ་ཐུག་ཐད་ཀར་འགོ་ཚུགས་མ་ར། དང་པོ་རོལ་ཆ་སྟོང་པ་བཏང་དེ་ནས་གཞས་འགོ་ཚུགས་འདུག་ད་འདི་ནང་བཞིན་ང་ཚོའི་བོད་པའི་གི་སྲོལ་རྒྱུན་གྱི་ཡ་ད་ནང་མ་སྟོད་གཞས་དེ་ཚོ་ལ་ཡ་འགོ་དེ་ལ་ཡ་རོལ་ཆ་སྟོང་པ་གི་ཚུལ་དུ་སྔོན་འགྲོ་ལ་རེད་ཡ། ད་སྟོད་གཞས་ཡིན་ན་སྟོད་གཞས་ཀྱི་སྔོན་འགྲོ་ར། ཨ་ནི་སྟོད་གཞས་ལ་ཡང་འཁྲུག་གཞས་ལབ་ནི་ཡོད་རེད། གང་ལ་གཞས་དང་པོ་དལ་པོ་བཏང་གཉིས་པ་དེ་ནས་མ་ད་འཁྲུག་པོ་མགྱོགས་པོ་བཏང་ཡ་དེ་ལ་འཁྲུག་གཞས་རེད་ར། འཁྲུག་གཞས་ལ་ཡང་ཁོ་རང་སྔོན་འགྲོ་ཁ་ཁ་རེད། ད་དཔེར་ན་སྟོད་གཞས་འདྲ་བོ་ཆ་བཞག་པ་ཡིན་ན་སྟོད་གཞས་ཀྱི་སྔོན་འགྲོ་གདངས་ལ་བཏང་པས་ན་ཏང་ཏ་རང་ཏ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 ་རང་ཏང་ཏ་རང་། ད་ཕུ་ཚིག་ཡིན་ན་དོ་ལ་དོ་རེ་དོ་མི་རེ་མི་ལབ་ཞུ་ར། ད་འོ་འདི་ང་ཚོའི་གི་སྟོད་གཞས་གྲངས་ཀ་ལྔ་ཡོད་ན་རེད། 10་ཡོད་ན་རེད། 50 100་སྟོད་གཞས་ག་ཚོད་ཡོད་པ་ཡིན་ན་ཆ་ཚང་ག་ཅིག་ད་ནང་མ་སྟོད་གཞས་ག་ཅིག་སྐད་ཤེས་དགོས་ད་ར། ནང་མ་སྟོད་གཞས་ཀྱི་ད་སྟོད་གཞས་རིགས་ཞུ་ར། དེ་སྐད་དེ་ཆ་ཚང་ལོ་ལ་ཡ་སྔོན་འགྲོ་གཅིག་རང་རེད། སྟོད་གཞས་ཁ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 ་ལ་ཡ་སྔོན་འགྲོ་ཁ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 ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ཆ་ཚང་ལ་གཅིག་པ་རེད། ད་ཡིན་ནའི་ཁ་ཤས་སྡིངས་ཆ་སྒང་ལ་ལངས་ནས་བཏང་བའི་སྐབས་སུ་དུས་ཚོད་ཀྱི་ཆ་ནས་རེད། ཡང་གཅིག་མཚམས་རེ་ཐེངས་མ་གཅིག་བཏང་གི་རེད། གང་སྔོན་འགྲོ་འདི་ར། ཁ་ཤས་ཡང་ལྡབ་སྐྱོར་བྱས་ནས་ཐེངས་མ་གཉིས་བཏང་ཡ་ལུགས་སྲོལ་ཡོད། ཁ་ཤས་ཐེངས་མ་གསུམ་བཏང་ལུགས་སྲོལ་ཡོད། ཡ་ལྡབ་སྐྱོར་བྱས་ནས་རི་པིཊ་བྱས་ནས། ད་འདི་ལ་ཡང་ང་ཚོ་གི་ཉུང་མཐའ་ལ་ཐེངས་མ་གཅིག་བཏང་བ་རེད་བསམ་གི་འདུག་ཨ་ནི་མང་ན་ཐེངས་མ་གསུམ། འདི་ལ་ལྷག་བཏང་གི་མ་རེད། བཏང་ལུགས་སྲོལ་ཡོད་མ་རེད། ཨ་ནི་དཀྱིལ་མ་ད་ཨེ་ཝ་རེཇ་འགྲོ་ཚེ་ན་གཉིས་ཕྱིར་བཏང་། ཨེ་འདྲ་འགྲོ་ཕྱིན་ནི་འདུག་སེ་སྟོད་གཞས་ཀྱི་སྔོན་འགྲོ་འགྲོ་སྟངས་དེ། ད་སྟོད་གཞས་ཀྱི་འདི་འཁྲུག་གཞས་ལ་ད་ག་རང་རེད། སྤྱིར་བཏང་གི་སྟོད་གཞས་ལ་དུས་ག་དུས་ནས་གཞས་གང་འགོ་འགོ་དེ་ལ་ཡ་དལ་གཞས་བཏང་གི་རེད། དལ་པོ་བྱས་ནི་ར། ཨ་ནི་དལ་གཞས་དེ་འདུག་རྫོགས་པ་ད་ཨ་ནི་འཁྲུག་གཞས། གཞས་མགྱོགས་པོ་མགྱོགས་པོ་འཁྲབ་པ་ཡོད་རྒྱུ། ཊེབ་ཌན་སི་ལབ་ར། ཨིན་ཇི་ནང་ཊེབ་ཌན་སི། རྐང་པའི་གི་ད་སི་ཀིལ་སྟོན། རྐང་པའི་གི་རྩལ་སྟོན། འོ་དེ་ཊེབ། འོ་དེ་འཁྲུག་གཞས་ལབ་ཡོད་ར། དེ་འདྲའི་འདྲ་བོ་ཅིག་རེད། ད་ནི་འཁྲུག་གཞས་དེ་འགོ་མ་ཚུགས་སྔོན་ནས་ཡང་ཁོ་རང་ལ་སྔོན་འགྲོ་ཁ་ཁ་ཡོད་རེད། སྟོད་གཞས་ནང་། ད་འོ་དེ་ཡང་སྟོད་གཞས་ཚང་མའི་གི་འཁྲུག་གཞས་ནང་ལོགས་ལ་ཡ་སྔོན་འགྲོ་དེ་གཅིག་པ་གཅིག་མཚུངས་གཅིག་པ་རང་དེ་གི་རེད། ར། སྟོད་གཞས་ཁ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 ་ལ་འཁྲུག་གཞས་ཀྱི་སྔོན་འགྲོ་ཁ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 ་ཨེ་འདྲ་ཡོད་མ་རེད། འདི་གཅིག་འོ་དེ་གལ་ཆེ་ཤོས་གཅིག་འོ་འདི་རེད། ཨ་ནི་ད་འདི་ནང་བཞིན་ནང་མ་ལ་རེད། ནང་མ་གི་ཡང་སྒང་ལ་ཡ་གཞས་འགོ་མ་ཚུགས་སྔོན་ནས་སྔོན་འགྲོ་ཁ་ཁ་ཡོད་རེད། ད་ཁ་ནས་འདུག་སེ་གདངས་བཏང་པ་ཡིན་ན་ཏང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 ་ཏ་རང་ཏང་ཏ་རང་ཏང་། དེ་གལ་སྲིད་ཕུ་ཚིག་ལ་ཕར་བསྒྱུར་པ་ཡིན་ན། རོལ་ཆ་གི་ཕུ་ཚིག་ལ་བསྒྱུར་པ་ཡིན་ན། སོ་ལ་རེ་སོ་མི་རེ་མི་ལ་ལ་དོ་རེ་སོ་ལ་རེ་དོ་ལ་ནི། འོ་འདི་ནང་མའི་གི་སྔོན་འགྲོ་རེད། ད་འདི་ནང་མའི་སྟོད་གཞས་ནང་བཞིན་བྱས་ནས་ཡང་ནང་མ་གཞས་ཆ་ཚང་ལོ་ལ་ཡང་སྔོན་འགྲོ་གཅིག་རང་རེད་མ་གཏོགས་སྔོན་འགྲོ་ཁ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 ་ཡིན་འགྲོ་ཡོད་མ་རེད། འདི་གཅིག་རེད། ད་སྟོད་གཞས་དང་ནང་མ་གར་གླུ་འདི་ཚོ་གསུམ་ལ་ཡང་དབྱེ་བ་དཔྱད་བདེ་ཤོས་གཅིག་ག་རེ་ཡོད་ལབ་ན། སྟོད་གཞས་ལབ་དེ་ལ་ཡ་སྒང་མགོ་དེ་ལ་གཞས་དལ་པོ་བཏང་རྗེས་ལ་ཡ་གཞས་འཁྲུག་པོ་བརྗོད་ར། འཁྲུག་གཞས། འོ་འཁྲུག་གཞས་འཁྲབ་པའི་སྐབས་སུ། འཁྲུག་གཞས་བཏང་བའི་སྐབས་སུ། འཁྲུག་གཞས་འཁྲབ་པའི་སྐབས་སུ་ར། རྐང་པའི་གི་གཟུགས་ད་རྐང་པའི་ལ་འོ་ར་ལུས་པོ་གི་འཁྲུག་གཞས་འཁྲབ། ཨ་ནི་མཉམ་དུ་ཁ་ནས་གཞས་འཁྲུག་གཞས་སྐབས་ལ་གཞས་བཏང་ཡ་ཡོད་ར་ཁ་ནས། ལགས་སོ། འདི་སྟོད་གཞས་ཀྱི་ཁྱད་ཆོས་ཁ་ཁ་ཅིག་རེད། ནང་མ་ལ་ཡ་ག་རེ་ཡོད་ལབ་ན། སྟོད་གཞས་ནང་བཞིན་སྒང་ལ་སྔོན་འགྲོ་བྱས། དེ་ནས་དལ་གཞས་བྱས། གཞས་དལ་པོ་བཏང་ཡ། དེ་ནས་མཇུག་ལ་ཡ་གཞས་འཁྲུག་གཞས་འཁྲུག་པོ་ཡོད་རེད། ཡིན་པ་ཡིན་ནའི་ནང་མ་ནང་ལོགས་ལ་བརྒྱ་ཆ་མང་བ་འདི་འཁྲུག་གཞས་ནང་ལོགས་ལ་ཡ་གཞས་བཏང་ཡ་ལུགས་སྲོལ་ཡོད་མ་རེད། བརྒྱ་ཆ་མང་བ་འདི་ར། འོ་དེ་ཨེ་འདྲས་འདྲ་བོ་ཞིག་ད་འདི་གཞས་ཆ་ཚང་ལ་ཡིན་མིན་འདི་ང་ཏན་ཏན་ཅིག་ཤེས་ཡ་ད་མི་འདུག་གཞས་ནང་མ་གཞས་ཆ་ཚང་ལ་ཡ་འཁྲུག་གཞས་ལ་གཞས་བཏང་ཡ་ཡོད་མ་རེད་ཟེར་ནས་ཨེ་འདྲས་གཏན་འཁེལ་བ་ཅིག་ད་ཞུ་ཐུབ་མི་འདུག་ད་ཡིན་ནའི་ད་ང་རང་གི་ཤེས་ཚད་ལ་འོ་ར་ང་རང་ག་རེ་ཤེས་པ་དེ་ནང་གཞི་བཞག་པ་ཡིན་ན་ནི་ནང་མའི་གི་འཁྲུག་གཞས་ནང་ལ་ཡ་གཞས་བཏང་ཡ་འདི་ཉུང་ཉུང་དཔེར་ད། འོ་དེ་དབྱེ་བ་ཕྱེ་ཐུབ་ཅིག་རེད། འོ་དེ་ཚོ་གཉིས་རེད། ཨ་ནི་གར་གླུ་ནང་ལོགས་ལ་ཡ་ཕལ་ཆེར་ཕལ་ཆེར་འཁྲུག་གཞས་ལབ་ཡ་དེ་ཡོད་ཁོ་རང་མ་རེད། གཞས་མགོ་ནས་གཞུག་བར་དུ་དལ་པོ་རྐྱང་། ད་གར་གླུ་འདྲ་ཆ་བཞག་ན་ཕུ་ཚིག་ནང་རེ་སོ་རེ་རེ་སོ་སོ་སོ་རེ་ལབ་ནི་ར། འཁྲུག་གཞས་ཟེར་ན་གར་གླུ་དལ་གཞས་སྔོན་འགྲོ་འགོ་བཙུགས་དུས་སུ་ཏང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 ་ཏ་ཏང་ཏང་། འོ་དོ་ཟེར་ནས་གར་གླུ་གི་སྔོན་འགྲོ་འགོ་བཙུགས་སྟངས་འོ་དོ་ཟེར། འོ་དེ་གཅིག་རེད། ཨ་ནི་ད་གར་གླུ་ལ་དབྱེ་བ་ཕྱེ་ཐུབ་ཡས་དེ་གར་གླུ་ལ་ཡ་འཁྲུག་གཞས་ཁོ་རང་མེད། ཕལ་ཆེར་ངས་ཤེས་པ་བྱས་ན་ཕ་གར་གླུ་ལ་འཁྲུག་གཞས་མེད་བསམ་སོང་ར། ཐོག་དེ་ག་ཚོད་བྱས་ཏག་ཏག་འདི་ཡོད་མེད་ད་ངས་ཤེས་མ་སོང་ད། ཨ་ནི་ང་འདྲ་བོ་ཆ་བཞག་ན་ད་ནང་མ་སྟོད་གཞས་ད་བོད་པའི་གི་སྲོལ་རྒྱུན་གྱི་གཞས་ལབ་དུས་ད་རྩ་ཆེན་པོ་གལ་ཆེན་པོ་རེད། འདི་ཚོ་ཚང་མ་ཡང་འདྲ་ཅིག་བརྙན་ཐུང་བཟོས་བྱས་ཏེ་སྐད་ཆ་བཤད་དུས་སྟབས་བདེ་བོ་ས་གལ་མི་འདུག་ག་ན་ཁོ་ཉེན་ཁ་ཆེ་པོ་རེད། སྐད་ཆ་བཤད་སྟངས་དང་དེ་ཏག་ཏག་ཅིག་མ་བསྡད་སོང་ན་ར། ད་ཡིན་མིན་ན་ང་རང་འདྲ་བོ་ཆ་བཞག་ན་ཟློས་གར་དགེ་རྒན་གྱི་འོས་སྦྱོང་བྱས་རེད་ལོ་2་ར། ཨ་ནི་དེ་ནས་ད་སློབ་གྲྭ་བོད་ང་རང་ཚོ་བཙན་བྱོལ་གྱི་སློབ་གྲྭ་ཁག་ནང་ལ་ཡ་ལོ་14་རིང་ལ་ཡ་ཟློས་གར་དགེ་རྒན་བྱས་རེད། འོ་འདི་གི་ཉམས་མྱོང་ལ་དཔག་པའི་གི་ད་ངས་ད་ལྟ་འདི་བཤད་དགོས་པ་མ་གཏོགས་ཅིག་གི་ང་རང་ཨེ་འདྲས་ནས་ད་ཁྱེད་རང་གིས་ངོ་སྤྲོད་བྱས་པ་ནང་བཞིན་ཅིག་ནང་མ་སྟོད་གཞས་དང་ཅིག་སྲོལ་རྒྱུན་གྱི་གཞས་སྒང་ལ་ཞེ་པོ་ཅིག་ཁ་ལ་བ་ལ་སྤུས་དག་པོ་ཤེས་ཀྱི་ཡོད་པ་དང་ཅིག་ཡོད་ར། རེད། ཞེ་པོ་ཅིག་དེ་འདྲའི་སྒང་ལ་འདི་ག་རང་སྒང་ལ་ཡ་ཅིག་ཕལ་ཕྱིན་པ་ཞིག་ནས་སློབ་སྦྱོང་སྦྱངས་བཞག་རྒྱུ་མཐར་སོན་པ་དང་ཨེ་འདྲ་ཁེ་པོ་ཅིག་མ་རེད་ཡང་། ཁ་ཐུག་ཞུས་ན་འོ་དེ་འདྲ་འདྲ་བ་ཞིག་རེད། ཡ་ཨ་ནི་ད་སྤྱིར་བཏང་ངེད་ཀྱི་ཡུ་ཊུབ་ད་ལྟ་ངས་ཁྱོད་ངའི་བརྒྱུད་བྱས་འདུག་བརྙན་ཐུང་མང་པོ་ཞིག་ལྟ་བསྡད་པ་ད། འདི་ནང་ལོགས་ར། འདི་ནང་ལོགས་ནི་ད་དེ་ད་ལྟ་པེ་རིས་ལ་ཨ་ནི་སྲོལ་རྒྱུན་གྱི་གཞས་བཏང་མཁན་ཁག་ཁ་ཤས་ཅིག་ཡོད་རེད། ད་ཡིན་ནའི་ང་རང་དམིགས་བསལ་གྱི་རྒན་བློ་བཟང་ལགས་ཁོ་རང་འབྲེལ་བ་ཡོད་དེ་ནི་ཐད་ཀར་ཡང་བཀའ་མོལ་ཞུ་ཡས་དེ་ཚོ་དེ་སྟབས་བདེ་བོ་ར་ཞིག་འདུག་དེ་ཡིན་ད་ད་རིང་ང་གཙོ་བོ་དེ་ནང་མའི་གི་ད་ད་ལྟ་རྒན་ལགས་ཀྱི་འགྲེལ་བཤད་ད་མང་པོ་ཞེ་པོ་ཞིག་བརྒྱབ་སོང་། ད་ངས་ཞེ་དྲག་གོ་ཡ་ཚོད་ཚོད་མི་འདུག་ཨ་ནི་ད་ང་རང་ད་རིང་དེ་ཡོང་དགོས་གཙོ་བོ་དེ་འཁྲུག་གཞས་དེ་ད་ལྟ་ཁོ་རི་དམ་ལབ་ར། བོད་དེ་ག་ལབ་ད་བོད་སྐད་ནང་ལོགས་ལ་དེ་ཞེ་དྲག་གོ་ཚོད་མི་འདུག་འོ་འདི་ཇུས་སྟངས་འདྲ་བོ་དེ་གནད་འགག་འདྲ་བོ་དེ་འོ་འདི་ཅིག་སྦྱང་ག་ལེ། ང་ཚོ་གཞས་མཉམ་དུ་བཏང་གི་དང་ཅིག་སྦྱང་ཤེས་རང་ལ། ཨ་ལེ་ལེ་སི། ད་འོ་དེ་རེད། ད་ལྟ་ངས་དེ་ངས་ལ་སྐད་ཆ་འདི་ཅིག་བཤད་ཤག་ད་ལྟ་བི་ཌིའོ་འགྲོ་བསྡད་ར། འོ་རེད། ཏག་ཏག་རེད། ད་ད་ལྟ་ཁྱེད་རང་ལ་ཡོད་ནང་བཞིན་བྱས་ནི། ང་ཚོ་བོད་པའི་གི་ནང་མ་སྟོད་གཞས་དང་གར་གླུ་དང་འདི་ཚོ་གཞས་བཏང་བའི་སྐབས་ཟེར་བ། ད་ལྟ་ང་ཚོ་ཁྱེད་རང་གཞས་བཏང་མཁན་ཅིག་ཡིན་དུས་ར། ཡང་གཞས་ཡག་པོ་བཏང་གི་ཡོད་རེད། གཞས་བཏང་མཁན་ཅིག་ཡིན་དུས། དེང་དུས་ཀྱི་བོད་གཞས་ལབ་ར་དམངས་ཁྲོད་ཀྱི་གཞས་དང་ཡང་ཅིག་ནང་མ་སྟོད་གཞས་བཏང་དུས་ཏོག་ཙམ་བསམ་བློ་ལབ་ན་རེད། ཁོ་བཏང་སྟངས་དང་ཅིག་ཊེག་ནིག་ལབ་ར་ཏོག་ཙམ་ལོགས་ཀ་ཡོད་རེད་བསམ་གི་འདུག་རེད། འདི་ག་འདྲ་རེད་ལབ་ན། དཔེར་ན་ནང་མ་སྟོད་གཞས་ནང་ལོགས་ལ་དམིགས་བསལ་སྟོད་གཞས་འདྲ་བོ་ཆ་བཞག་པ་ཡིན་ན། སྟོད་གཞས་ཀྱི་ང་ཚོ་ནང་མ་སྟོད་གཞས་ལ་ཁྱད་ཆོས་ག་རེ་ཡོད་ལབ་ན། སྟོད་གཞས་འདྲ་བོ་ཆ་བཞག་ན་དཔེར་ན། གཞས་སྒང་འགོ་བཙུགས་དུས་ཁོ་གི་དཔེར་ན་ལ་ཨ་ལབ་ན་ལ་ལབ་ཡ་དེ་ཕུ་ཚིག་འདི་ཧ་ལམ་མང་ཆེ་བ་ཅིག་ལ་ལ་ཁོ་རང་གི་སྒྲ་འདི་ག་རེ་སླེབས་འདུག་དབྱངས་ག་རེ་སླེབས་འདུག་འདི་གི་ཕུ་ཚིག་འདི་ཏག་ཏག་ཡོད་པ་ཡིན་ན། ད་དེ་ནས་མར་གཞས་འདི་འདུག་གཞས་བཏང་བའི་སྐབས་སུ་ར་གཞས་ཀྱི་དབྱངས་བརྗོད་ར་གདངས་བརྗོད་ར་འདི་ཁ་ཁ་བྱས། ཨ་ནི་ད་རོལ་ཆ་གི་རོལ་མོ་གི་ཕུ་ཚིག་བརྗོད་ར་གདངས་འདི་དེ་ཨེ་འདྲ་ཁ་ཁ་ཨེ་འདྲ་འགྲོ་ཞིག་འགྲོ་འདི་རེད། ད་ཡིན་ནའི་བརྗོད་ར་མཚམས་བཞག་དུས་ཡང་ཁོ་ཚོ་གཉིས་ཏག་ཏག་མཐུན་གྱི་རེད། ད་འོ་དེ་གལ་སྲིད་འགྲོ་སྟངས་ཅིག་ཤེས་པ་ཡིན་ན་ཨ་ནི་ནང་མ་སྟོད་གཞས་ཏོག་ཙམ་མི་ལ་ཡ་ཨམ་ཅོག་ལ་སྙན་པོ་གོ་ཐུབ་ཡ་ཅིག་དེ་འདྲའི་ཅིག་ཚོར་ཐུབ་ཡ་ཅིག་བཏང་ཐུབ་རེད་བསམ་གྱི་འདུག་ར། དཔེར་ན་ཆ་བཞག་ན། རེད། ད་ད་རིང་ནང་མ་སྟོད་གཞས་ད་སྤྱིར་བཏང་སྲོལ་རྒྱུན་གྱི་གཞས་ཁག་མང་པོ་ཞེ་པོ་འདུག་བ། ད་འདི་ན་ཚང་མ་སྦྱང་ཐུབ་ཡ་ད་ཁག་པོ་ཞེ་པོ་རེད། ད་ཡིན་ནའི་ང་རང་སྤྱིར་བཏང་ནམ་རྒྱུན་གཞས་དེང་དུས་ཀྱི་གཞས་བོད་གཞས་དེ་འདྲ་བཏང་ཡ་དགའ་བོ་ཡོད། ཨ་ནི་ཡང་དེང་དུས་ཀྱི་གཞས་དེ་ཚོ་ལ་ཡང་དམིགས་བསལ་གྱི་བསླབ་མཁན་འདྲ་བོ་དང་དེ་འདྲའི་གང་ཡང་དགོས་མི་འདུག་སོ་སོ་ཚར་ཁ་ཤས་ཅིག་ཉན་བཞག་ན་ལམ་སང་ཁོ་འཇུ་ཐུབ་འདུག་བ། ད་ཡང་ངེད་ཀྱི་སྲོལ་རྒྱུན་གཞས་ང་རང་ཚོའི་དམིགས་བསལ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ནང་མ་དེ་ཚོ་སྦྱང་ཡ་ལ་ཡང་ཅིག་དགེ་རྒན་འདྲ་བོ་ཅིག་ལ་མ་བསྟུན་ན་སོ་སོ་གི་སྦྱང་ཡ་ལ་ཏོག་ཙམ་ཅིག་སྟབས་བདེ་པོ་ཞེ་དྲག་མི་འདུག་ཡང་ད་འདི་གཞས་འདི་འདི་རེད། སྟོད་གཞས་དགྲ་འདུལ་གཉེན་སྐྱོང་ལབ་འདི་རེད། ལགས་སོ། འདི་གཞས་དེ་ད་ང་རང་ཚོ་བཙན་བྱོལ་ནང་གི་བོད་ཀྱི་ཟློས་གར་ཚོགས་པ་ཡོད་ར། ལགས་སོ། ཁོ་རང་ཚོ་རང་ཁ་ཅིག་རེད། འདི་ཨོ་ཕི་ཤལ་ཡིན་དུས་འདི་ལ་ང་ཚོ་གཞི་བཞག་ན་ཏག་ཏག་བདེ་པོ་རེད་བསམ་གྱི་འདུག་ར། ལགས་སོ། ད་དཔེར་ན། ཏང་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 ལས་སོ། འདི་ད་གིན་ཉིད་ལ་ངེད་ཀྱི་ལ་འགྲེལ་བཤད་རྒྱག་དེ་ད་རང་རེད། སྟོད་གཞས་ཀྱི་སྔོན་འགྲོ་ལས་འདི་རེད་ད། ཨ་ལས་ལས་ལས་སོ། ད་འོ་དེ་ཁ་ཤས་ཀྱིས་ཐེངས་མ་གཅིག་བཏང་གི་རེད། ཁ་ཤས་ཀྱིས་ཐེངས་མ་གཅིག་རང་བཏང་ནས་གཞས་འགོ་བཙུགས་བྱས་ཀྱི་ར། ཁ་ཤས་ཀྱིས་ལྡབ་སྐྱོར་ཐེངས་མ་གཉིས་བཏང་ནས་གཞས་འགོ་བཙུགས་བྱས་ཀྱི་ར། ད་མང་ན་ཐེངས་མ་གསུམ། དེ་ལས་མང་བ་བཏང་ཡ་ལུགས་སྲོལ་ཡོད་མ་རེད། ཨ་ལས་ལས་ལས། འོ་དེ་འདྲའི་འགྲོ་ཞིག་རེད་ར། ད་འདི་ལ་དེ་ནི་ང་ཚོ་ག་རེ་འགོ་ཚུགས་འདུག་ལབ་ན། ད་ང་རའི་གི་མཐོང་སྣང་ལ། དཔེར་ན། ད་རོལ་ཆ་སྟོང་པ་དེ་འདུག་ནང་མ་སྟོད་གཞས་བཏང་བའི་སྐབས་སུ་ར། རོལ་ཆ་སྟོང་པ་དེ་སྒང་སྔོན་འགྲོ་བརྗོད་ར། འདི་དེ་འདུག་ཚར་བ་དང་གཞས་འགོ་ཚུགས་པ་ར། གཞས་འགོ་ཚུགས་དུས་དཔེར་ན་འདི་ནང་ལ་ལ་འདི་ར་ལ་ཁོ་རང་གི་སྒྲ་ཅིག་ག་རེ་རེད། འོ་དེ་ཁུ་ཚིག་ནང་ལ་ཏག་ཏག་ཡོད་རེད། དཔེར་ན་སྒྲ་སྙན་བཏང་བ་ཡིན་ན་ར། ད་ཡིན་ནའི་དེ་ནི་མ་གཞས་དེ་འོ་དེ་ཏག་ཏག་ཅིག་ཡག་པོ་ཅིག་རོལ་ཆ་ཁོ་རང་གི་ད་ང་ཚོ་ར་གཞས་བཏང་མཁན་ཡིན་དུས་རོལ་ཆ་ལ་ཌི་པེན་ཌི་བྱེད་དགོས་ར། རོལ་ཆ་མཉམ་དུ་གཞས་བཏང་དུས་ར་རོལ་ཆ་སོ་སོ་ལ་རང་དབང་ཞེ་པོ་ཁེལ་ཡོད་མ་རེད། རོལ་ཆ་ལ་ཕར་སྟབས་བསྟུན་དགོས་རེད། རོལ་ཆ་བཏང་མཁན་ཡིན་ན་གཞས་བཏང་མཁན་ལ་ཚུར་སྟབས་བསྟུན་བྱས་འདུག་བྱས་ནས་འགྲོ་དགོས་ཀྱི་ཡོད་དུས། དཔེར་ན་གཞས་འདྲ་བོ་ཆ་བཞག་ན། འོ་དེ་ད་ལ་ལ་གཞས་དང་པོ་འགོ་བཙུགས་པའི་རྗེས་ལ་འདི་དང་ཕ་གི་རོལ་ཆ་གི་ཏག་ཏག་ཅིག་མཐུན་པ་ཡིན་ན། དེ་ནི་མ་རང་བཞིན་གྱི་སོ་སོ་ལ་གདེང་ཚོད་ཞིག་ཡོད་ད། དེ་ནི་མ་གཞས་ཡག་པོ་འགྲོ་སོང་ལབ་ནས་ར། དེ་ནི་མ་ཡག་པོ་བཏང་ཐུབ་ས་རེད་ལབ་ནས། འོ་དེ་ཅིག་ཏག་ཏག་རེད། ད་དེ་ནས་དཀྱིལ་མ་དེ་ལ་ར་ནང་མ་སྟོད་གཞས་ལ་ངས་ད་གིན་ལབ་པ་ནང་བཞིན་རེད། གཞས་འགོ་བཙུགས་དུས་ཕུ་ཚིག་གཅིག་པ་དེ་གི་རེད། དབྱངས་དེ་ར་རོལ་ཆ་ལ་ད་དེ། དེ་ནས་དཀྱིལ་མ་ལ་སྐེད་པ་ལབ་ར། ད་སྐེད་པ་ལབ་ནས་དཀྱིལ་མ་དེ་བ་ལ་ཨ་ནི་རོལ་ཆ་ག་ཅིག་ཁ་ལོ་ར་ཕུ་ཚིག་ཅིག་ར་དབྱངས་ཅིག་དེ་རྦད་ཁ་ཁ་འགྲོ་རེད་ཡ། ཁ་ཁ་ཕར་འགྲོ་ཚུར་འགྲོ་བྱེད་ཀྱི་རེད། ཡིན་ནའི་གཞས་ཁོ་རང་གི་གདངས་དེ་ཁ་ཁ་ཅིག་འགྲོ་རེད། ཁོ་ཚོ་གཉིས་ཁ་ཁ་འགྲོ་རེད་ཡ། ཡང་གཞས་དེ་མ་ཡིན་ཏེ་མཚམས་བཞག་པ་དང་ཡང་ཁོ་ཚོ་གཉིས་མཉམ་དུ་མཐའ་མ་དེ་ལ་མཉམ་དུ་མཐུད་ཡོང་གི་རེད་ཡ། དེ་ག་འདྲས་མཐུད་ཡོད་འདུག་ལབ་ན། འོ་དེ་ཏང་ད་ར་ལ་ལ་དེ་དང་ཕ་གི་དེ་ལ་ཏང་ལ་ཅི་ར། འོ་དེ་བྱེད་དུས་ཁོ་ཚོ་གཉིས་དེ་སྐད་མཚམས་བཞག་དུས་ཏག་ཏག་ཅིག་བསྡད་སོང་ན་མི་ལ་རང་བཞིན་གྱི་ད་གང་ཤེས་གང་དེ་བ་མགོ་ནས་མ་གཞས་སྙན་པོ་ཡག་པོ་བཏང་བ་བྱས་མ་མཇུག་སྐྱེལ་ས་ཅིག་ར། མི་དེ་རོལ་ཆ་དེ་མཉམ་དུ་འཚམ་པ་ཅིག་བྱེད་མ་ཐུབ་ན་ཡང་མི་གི་ཨམ་ཅོག་ལ་ཏོག་ཙམ་མ་སྙན་པ་དང་མ་བདེ་བ་ཅིག་ཡོད། འོ་དེ་འདྲས་ཚོར་གི་རེད་གསུངས་འདུག་ཡ། འོ་དེ་ཡི་ད་ནང་མ་སྟོད་གཞས་ཀྱི་ཁྱད་ཆོས་ན་ན་རེད། གནད་འགག་ཁྱད་ཆོས་ཤོས་རེད་བ་ཞིག་ངས་འོ་དེ་མཐོང་གི་གཞས་བཏང་མཁན་ཅིག་ལ། གཞས་བཏང་མཁན་ཅིག་ལ་ར། འོ་དེ་རེད། ད་དཔེར་ན་དེ་མགོ་ནས་ཅིག་ད་འོ་དེ་གནད་འགག་གལ་ཆེ་ཤོས་དང་པོ་གཅིག་དེ་ངས་འོ་དེ་ལབ་ས་ད་ཡིན་ན་འགོ་ཚུགས་ས་དེ་སུ་རོ་འགོ་ཚུགས་ཡོད་གསུངས། ད་དེ་ནས་གནད་འགག་གཉིས་པ་དེ་གལ་ཆེ་ཤོས་གཉིས་པ་གཅིག་དེ་ག་རེ་མཐོང་གི་ཡོད་ལབ་ན། ནང་མ་སྟོད་གཞས་བཏང་བའི་སྐབས་སུ་སྤྱིར་བཏང་ང་ཚོ་གཞས་ཨོ་ཌི་ཡོ་རི་ཀོར་ཌིང་སི་ཊུ་ཌི་ཡོ་ནང་རི་ཀོར་ཌིང་བྱེད་པའི་སྐབས་སུ་ཕེཌ་ཨིན་དང་ཕེཌ་ཨའུཊ་ལབ་ཡོད་ར། སྐད་ཡ་དང་པོ་འགོ་བཙུགས་དུས་ཨེ་འདྲ་ཁ་ཐུག་ཨེ་འདྲ་ཧར་ཤི་སྐད་ཞིག་སྣ་ཚོགས་དུ་མེད་པ་བྱས། ཨེ་འདྲ་ཡ་སོཕ་ཊི་རུ་བྱས། འོ་དེ་ལ་ཕེཌ་ཨིན་ལབ་ཀྱི་ར། མིའུ་ཟི་ཀལ་ཊརམ་ནང་། དེ་ནས་མར་མཚམས་བཞག་དུས་ག་ལེ་མར་བཞག་ཡ་ཅིག་ར། ཨ་ནི་འོ་དེ་ལ་ཡ་ཕེཌ་ཨའུཊ་ལབ་ཀྱི་ར། འོ་དེ་ཀམ་པུ་ཊར་ནང་བཟོ་ཡ་ཡོད་རེད་དེ། ཡིན་ནའི་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ནང་མ་སྟོད་གཞས་ནང་ལ་ཡ་ས་གནའ་སྔ་མོ་ས་སུས་ཀྱི་གསར་གཏོད་བྱས་པ་ཡིན་ན། སྐབས་དེ་དུས་ཁོ་རང་ནས་ནང་མ་སྟོད་གཞས་ཀྱི་འདི་ནང་ལོགས་ལ་ཡ་ཕེཌ་ཨིན་དང་ཕེཌ་ཨའུཊ་དེ་སོ་སོ་ཁ་རང་གི་འདི་བྱེད་དགོས་ཀྱི་ཡོད་རེད། ངས་ཡོད་དེ་འདྲ་ཞིག་མཐོང་སོང་ཡ། འོ་དེ་གལ་ཆེན་པོ་དཔེ་མཐོང་སོང་། མར་མཚམས་བཞག་དུས་ག་ལེ་བྱས་ནས་གལ་ལེ་བྱས་ནས་བཞག་སོང་ན་ཕ་ནས་རོལ་ཆ་དེ་འདྲ་ལེན་དགོས་ར། གཅིག་པ་མཐུན་ཞིག་ཨ་ནི་དངོས་གནས་ཀྱི་ཅིག་བྲོ་བ་དུ་མ་སོང་ན་ཡང་ཏག་ཏག་བསྡད་ངེས་རེད། འོ་དེ་གཅིག་རེད། དཔེར་ན། དཔེར་ན་འདི་ལྟ། ཅི་མ་ཡ། ཕ་ནི་མི་རོལ་ཆ་མེད་འོང་ར། ཨ་ནི་སུ། རོལ་ཆ་དེ་འདྲའི་ཡར་ཐོན་ནས་འདུག་ཁོ་ཚོ་གཉིས་མཉམ་དུ། མཚམས་བཞག་སྟངས་འདུག་ཡ། འོ་དེ་གནད་འགག་དེ་འགོ་གཞས་འགོ་བཏང་དུས་འགོ་བཙུགས་ཡ་དང་མར་རྐུབ་མཇུག་སྐྱེལ་ཡ་བརྗོད་ར། དེ་ཚོ་གཉིས་དེ་ཕེཌ་ཨིན་དང་ཕེཌ་ཨའུཊ་ལ་རོལ་ཆ་དང་འཚམ་པ་བྱས་སྐད་ཏག་ཏག་སིང་ཁོ་ནའིཛ་ཡག་པོ་བྱས་བྱས། འོ་དེ་ཕེཌ་ཨའུཊ་ལ་ནི་ག་ལེ་བྱས་མར་བཞག་ཡ་སོབ་སོབ་ལ་ཡ་ར་ད་ང་ཚོ་ཕལ་སྐད་རུ་བྱས། འོ་དེ་གལ་ཆེན་པོ་གཅིག་རེད་ཤག་དེ་ནས་ད་གིན་ངག་དབང་ལགས་ཁྱེད་རང་གིས་འདི་གཅིག་སྐད་ཆ་དྲིས་ཡིན་པ། ང་ཚོ་འཁྲུག་གཞས་ལབ་དུས་ཁྱེད་རང་འཁྲུག་གཞས་བཏང་ཡ་ལ་ཏོག་ཙམ་དཀའ་ལས་འཕྲད་ཀྱི་འདུག་འཁྲབ་ཡ་དེ་སྦྱང་ག་འགྲོ་ན་ཏོག་ཙམ་དཀའ་ལས་འཕྲད་ཀྱི་འདུག་ག་ཚོད་སྦྱངས་ན་ཤེས་ཀྱི་མི་འདུག་ག་འདྲ་ཡིན་ན་ལབ་དུས། ད་ད་ལྟ་ང་ཚོ་སྟོད་གཞས་འདྲ་ཆ་བཞག་ན། སྟོད་གཞས་ཀྱི་འཁྲུག་གཞས་དེ་ལ་དཀའ་ངལ་ལབ་པ་ད་ང་ཚོ་གསར་པ་སྦྱང་མཁན་ཅིག་ཡིན་ན་རེད་འདུག་ཅིག་ག་རེ་ཡོད་ལབ་ན་ཏོག་ཙམ་མ་བདེ་ཅིག་ག་རེ་འདུག་ལབ་ན། ང་ཚོ་སྟོད་གཞས་དེ་དང་པོ་འགོ་བཙུགས་དུས་སྟོད་གཞས་ངས་ད་གིན་ལབ་པ་ནང་བཞིན་སྟོད་གཞས་དེ་སྟོད་གཞས་ཀྱི་འཁྲུག་གཞས་ཞིག་ར། འཁྲུག་གཞས་དེ་འགོ་མ་བཏང་ཡ་གཞས་ཁ་ནས་བཏང་ཡ་དེ་འགོ་མ་བཙུགས་སྔོན་ལ་ཡང་དེ་གཞས་ནང་བཞིན་སྔོན་འགྲོ་ཅིག་ཡོད་རེད། ད་རོལ་ཆ་སྟོང་པ་ཅིག་སྔོན་འགྲོ་དེ་ཁོ་རང་འགོ་བཙུགས་དུས་ར་ང་ཚོ་ད་འདི་ལས་ར་བིཊ་ལས་ར། བིཊ་ཁོ་རང་ག་ལ་ར་རི་ཐམ་ལས་ད་བིཊ་ཁོ་རང་ག་ལ་འགོ་བཙུགས་གོ་ད་དཔེར་ན་ཏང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 ་ལ་འདི་འཁྲུག་གཞས་ཀྱི་སྔོན་འགྲོ་ར་སྟོད་གཞས་ག་ཞིག་ད་ ད་འགོ་བཙུགས་དུས་རུ་ཁོ་གི་བིཊ་ཁོ་རང་ག་ལ་འགོ་བཙུགས། ཏང་ཏང་ཏང་ང་ཚོ་རྐང་པ་ཡིན་ན་འཁྲབ་དུས་རུ་ཏང་ཏང་ཏང་ལ་ཁ་མ་ཚ་བིཊ་ཁོ་རང་ག་ལ་འདི་བྱས་བརྗོད། འོ་ཏག་ཏག་བྱེད་དགོས། ད་ཡིན་ནའི་རོ་འདི་ཅན་ལ་འཁྲུག་གཞི་བཟོ་དགོས་ར། ཏང་ཏང་ཏང་ལ་ཤུ་ག་ལ་འདི་རོ་འདི་བིཊ་ཁོ་རང་ག་ལ་འགྲོ་གི་མ་རེད། ཨོཕ་ག་ལ་འགྲོ། ད་འོ་འདི་ངེད་ཀྱི་མཐོང་སྣང་ལ་འོ་རོ་ངེད་ཀྱི་ཉམས་མྱོང་ལ་འོ་འདི་གལ་ཆེ་ཤོས་རོ་མཐོང་གི། ད་འདི་ཨོཕ་ག་ལ་འགྲོ་གི་འདུག་ལ་ནི་ཤེས་པ་ཞིག་ད་འདི་ཧ་གོ་ཡ་མ་རེད། རེད་རེད། འོ་འདི་མ་ཤེས་ན་རོ་འདི་ཨོཕ་ག་ལ་ལེན་དགོས་ཀྱི་ཡོད་པ་དང་འདི་མགོ་མ་ཚུད་ན་རོ་མི་རོལ་ཆ་གི་འགྲོ་སྟངས་འདི་ཨ་ནི་རོལ་ཆ་བཏང་མཁན་ཅིག་ནས་དཀའ་ལས་ཁོ་གི་རི་ཐམ་ད་ང་ཚོ་བིཊ་ཏག་ཏག་འགྲོ་གི་ཡོད་ན་པའི་རི་ཐམ་ཏག་ཏག་མ་འགྲོ་ཡ་ཅོ་གྲབས་གཉེར་སྤྲོད་དུས་འོ་འདི་གཅིག་རེད་ཤག་གཞས་ཁ་ནས་བཏང་མཁན་ཅིག་ཡིན་ན་བཏང་ཡ་ལ་དཔེ་དཀའ་ལས་སོ། ཨོཕ་ག་ལ་བཏང་ག་འགྲོ་དུས་ར་གལ་སྲིད་ཨོཕ་ག་ལ་ཡིན་པ་ཧ་མ་གོ་ཨ་ནི་བིཊ་ཁོ་རང་ག་ལ་བཏང་དུས་ན་ར་གཞས་མ་སྙན་པ་དང་རོལ་ཆ་དང་མ་མཐུན་པ་ཞེ་པོ་ཅིག་ཆགས་འགྲོ་རེད་ཡ། དེ་གཅིག་བསམ་སོང་། ཨ་ནི་གཞས་དམིགས་བསལ་གཞས་འཁྲབ་མཁན་ཡིན་ན་ད་ཞེ་པོ་དཀའ་ལས། ང་ཚོ་ནང་ད་གཞས་བཏང་བཏང་ཚང་མ་བིཊ་ཁོ་རང་ག་ལ་འགྲོ་གོ་ད་ཡིན་པ་ཡིན་ན་གཞས་འགོ་ཚུགས་ལ་ཤུ་ག་ལ་དེ་ལ་ཤུ་ག་ལ་དེ་ལམ་སང་ཁོ་ཨོཕ་ག་ལ་འགྲོ་ཞིག་ད་ཨོཕ་ག་ལ་ལེན་དུས་ར་གཞས་འགོ་ཚུགས་དུས་ད་རྐང་པ་ར་ང་ཚོ་རྐང་པ་ཡར་བཀྱག་ར་ང་ཚོ་གཞས་འཁྲབ་དུས་འཁྲབ་མཁན་འཁྲབ་ཤེས་མཁན་ཡོད་ན་སྟོད་གཞས་ཀྱི་འཁྲུག་གཞས་འཁྲབ་ཤེས་མཁན་ཡོད་ན་ལམ་སང་འགོ་ཚུགས་རེད། སྟོད་གཞས་ཀྱི་འཁྲུག་གཞས་ག་དུས་ཡིན་ན་གི་རྐང་པ་ཡར་ཨོཕ་ཡར་བཀྱག་པའི་སྐབས་སུ་ར་རི་ཐམ་ཨོཕ་ག་ལ་ར་གཞི་ནས་བིཊ་ཨོཕ་ག་ལ་ར་གཞི་ནས་ད་གཞས་འགོ་ཚུགས། རྐང་པ་གི་ཐག་རང་ནས་ར། འོ་དེ་དེ་ད་གནད་འགག་འདྲ་ཞིག་གལ་ཆེ་ཤོས་ཐོག་དེ་རེད་སོང་། ཡར་ལེན་དུས་ཨ་ནི་གཞི་ནས་གོ། དཔེར་ན་ད་དེ་ར་ང་ཚོ་གཞས་འགོ་ཚུགས་དུས་ཏང་ཏང་ཏང་ལ་དེ་མ་གི་བིཊ་ཁོ་རང་ག་ལ་འགྲོ་གི་འདུག་རེད། མ་ལེན་གི་འདུག་ཏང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 ་ལ་ཡར་ལེན་རེད། མ་ལེན་མ་ལེན་མ་ལེན་མ་དུས་སུ་རང་རང་རང་ལ་ཤུ་ཏང་ལ་ཤུ་ཏང་འོ་དེ་ཨོཕ་ག་ལ་ལེན་གི་ཡོད་དེ་ད་འོ་དེ་དེ་ཞིག་འདི་བྱས་ན་སོ་སོ་དོ་སྣང་བྱས་ན་ད་ལམ་སང་ཤེས་ཀྱི་རེད་བསམ་གྱི་འདུག་རེད། ད་ནམ་རྒྱུན་ངས་སོ་ལོ་གཞས་དེ་ཚོ་བཏང་དུས་པུ་ར་བིཊ་སྒང་འགྲོ་དགོས་ར། རེད། ད་ང་ཚོ་བོད་གཞས་རེད་རེད་རེད། བོད་གཞས་ཡོང་ངས་ཀྱི་དོ་སྣང་བྱུང་སོང་། བོད་གཞས་ནང་ལོགས་ལ་ར་དཔེར་ན་ད་ང་དབྱིན་ཇི་གཞས་དང་རྒྱ་གར་གཞས་དེ་འདྲ་མང་པོ་ཞེ་པོ་ད་ཉན་གྱི་ཡོད་མ་རེད། ད་དེ་ཡིན་ནའི་ག་རེ་ཉན་བཞག་རྒྱུ་དེ་ནང་ལ་འདུག་སྟར་དབྱིན་ཇི་གཞས་དང་རྒྱ་གར་གཞས་དེ་ཚོ་མང་དམིགས་བསལ་དབྱིན་ཇི་གཞས་ར། མང་ཆེ་བ་ཅིག་ཨོཕ་ནང་ལ་ལེན་གྱི་འདུག་ཞེས་ཡ། འོ་དེ་དབྱིན་ཇི་གཞས་ནམ་རྒྱུན་ནས་མང་པོ་ཉན་མ་མྱོང་མཁན་དང་བཏང་མ་མྱོང་མཁན་དེ་འདྲ་ཡིན་ན་དབྱིན་ཇི་གཞས་བཏང་ག་འགྲོ་དུས་དཔེ་དཀའ་ལས་དཀའ་ལས་འགྲོ་དུས་ར། འོ་དེ་འདྲ་བོ་ཅིག་ཚོར་སོང་། བོད་གཞས་ཡིན་ན་མང་ཆེ་བ་རེད་ཅིག་བིཊ་ཁོ་རང་ག་ལ་འགྲོ་བྱ་བ་ར། རེད། འོ་དེ་ཨོཕ་ག་ལ་བཏང་ག་འགྲོ་དུས་དཀའ་ལས་འདུག་འོ་དེ་ཟེར། འོ་དེ་འདྲའི་འགྲོ་བ་ཅིག་དེ་ན་འཁྲུག་གཞས་དེ་ཡོད་ར། འཁྲུག་གཞས་དེ་ཡོད་སོང་། ནང་པ་ད་ལྟ་འདི་སྟོད་གཞས་དེ་ཚོ། སྟོད་གཞས་དེ་ཚོ་གི་ད་ལྟ་མགོ་གི་དེ་བཙུགས་མཁན་དེ་ག་ས། སྔོན་འགྲོ། སྔོན་འགྲོ་དེ་དང་མ་གི་མཐའ་མ་དེ་གི་མཇུག་སྡོམ་དེ་སྟོད་གཞས་ཚང་མ་ལ་གཅིག་པ་ར་རེད་དམ། རེད། ཨོ་འདི་ངས་ད་གིན་ངས་ལབ་ནང་བཞིན་རེད་ར། འཕུར་ཚིག་ཅིག་ཡོད་ད་དབྱངས་ཅིག་ཡོད་རེད། དབྱངས་འདི་ལ་འཕུར་ཚིག་ཅིག་ཡོད་པ་འཕུར་ཚིག་གཅིག་པ་གཅིག་རྐྱང་རེད། འཕུར་ཚིག་འདི་རོ་གཅིག་པ་གཅིག་རྐྱང་ཡིན་དགོས་དགོས་ས་དེ་ག་རང་རེད་ག་དེ་དམིགས་བསལ་འགྱུར་བ་བཏང་ན་དེ་འདྲ་ཡོད་མ་རེད། གཅིག་བཤད་ན་ད་ཚང་མ་ལ་མཐུན་འགྲོ་འདུག་ཚང་མ་མཐུན་ཤོས་ཆ་ཚང་ལ་གཅིག་པ་ཞིག་རེད། དེ་ཡག་པོ་བྱས་འདུག་ཡག་པོ་བྱས། ཨོ་ཐེངས་དེ་ནས་འདི་འཁྲུག་གཞས་འདི་ཞིག་དེ་ནས་འདི་འཁྲུག་གཞས་ལ་སྔོན་འགྲོ་འདི་ར། འོ་དེ་གཅིག་རེད། ད་ལྟ་འཁྲུག་གཞས། འཁྲུག་གཞས་འདི་བཏང་ཡོང་དུས་འདི་གཅིག་དྲན་པ་གསོས་སོང་། ད་གིན་ཁྱེད་རང་གིས་འདི་སྔོན་ལ་དྲི་བ་ཅིག་དྲིས་སོང་། ང་ཚོ་ནང་མ་སྟོད་གཞས་བཏང་བའི་སྐབས་སུ་ནམ་རྒྱུན་ང་ཚོ་བོད་པའི་གི་སྤྱི་བཏང་གི་དེང་དུས་གཞས་ལབ་ན་རེད། དམངས་ཁྲོད་ཀྱི་གཞས་དེ་ཚོ་བཏང་བའི་སྐབས་སུ་ང་ཚོ་སྙན་ཆ་ག་ཚོད་མང་པོ་བཏོན་སོང་ན་གི་ཡང་སྙན་པ་དང་ཅིག་ཡོད་ར། ད་ནང་མ་སྟོད་གཞས་འདྲ་བོ་ཆ་བཞག་ན་སྤྱི་བཏང་ཁོ་གཞས་རེད་གཅིག་པ་ར། ད་ཡིན་པ་ཡིན་ནའི་ཁོ་ལ་ཡ་ཅིག་ང་རའི་གི་བསམ་པ་ལ་ཡ། ནང་མ་སྟོད་གཞས་ཁོ་རང་གི་ཁོ་རང་གཞས་དེ་གཞས་བཏང་བའི་སྐབས་སུ་ཁོ་རང་ལ་ཉམས་ཁ་ཁ་ཅིག་ཁོ་རང་ལ་ཁྱད་ཆོས་ཁ་ཁ་ཅིག་ཡོད་ར། དེ་བྱེད་དུས་སྙན་ཆ་སྟོན་པ་ཞིག་སྟོན་པ་བྱས་ཡིན་པ་ཡིན་ནའི་འདི་ལ་ཡ་ཚད་འདྲ་བོ་ཅིག་ཟིན་བྱས་ནས་ར། ཞེ་པོ་ཅིག་ཚད་ལས་བརྒལ་བ་བྱས་ནས་ད་ཞེ་པོ་ཅིག་ཕར་མ་ན་ར་བྱས། སྙན་ཆ་བཏོན་སོང་ན་འགྲིག་གི་ཡིན་ན། འོ་དེ་ངས་ད་གིན་དོ་སྣང་བྱུང་ཟེར་ད་ངག་དབང་ལགས་ཁྱེད་རང་གིས་ད་གིན་ཁྱུག་ཅིག་སྔོན་ལ་གམ་པ་ལ་མ་བཏང་ཡིན་པ། སྔོན་ལ་ང་ཚོ་དེ་བི་ཌིའོ་བརྙན་ཐུང་དེ་མ་ལེན་སྔོན་ལ། དེ་དུས་ངས་ག་རེ་དོ་སྣང་བྱུང་ཟེར་ན་ཁྱེད་རང་གིས་འོ་ནང་ལ་མགྲིན་ཁུག་འཐེན་པ་དེ་འདྲ་མང་པོ་ཞེ་པོ་ཞིག་བརྒྱབ་ཡོད། ཨོ་རེད། འོ་དེ་གིས་མང་པོ་བརྒྱབ་པ་ཡིན་ན་ཡིན་གཅིག་མིན་གཅིག་གཞས་དེ་སྙན་པ་ཆགས་ཀྱི་ཡོད་པ་ཡིན་ཁྱབ་ཀྱི་མི་འདུག་ལགས་སོ། གཞས་མཚམས་མཚམས་ཡིན་ན་དམིགས་བསལ་ནང་མ་སྟོད་གཞས་དེ་ཚོ་ལ་ཡ། མགྲིན་ཁུག་རྒྱག་མ་དགོས་ས་དེ་འདྲ་མང་པོ་ཞིག་ལ་ཡ་འཐེན་པ་རྒྱག་བསྡད་ན་གཞས་ཀྱི་བཅུད་ལ་འོ་རེད་ད་བྲོ་བ་ལ་འོ་ར་རེད་རེད། ཡིན་ཉམས་འགྲོ་ཡ་ཆོ། འོ་དེ་འདྲ་འགྲོ་བ་ཅིག་མཐོང་སོང་། རེད། ས་ཆ་ཁ་ཤས་ཤིག་ལ་ཁ་ཚ་ཡང་མགྲིན་ཁུག་རྒྱག་དགོས་ཡ་དེ་འདྲ་ཡོད་རེད་ད་ར། ལགས་ལགས། འོ་དེ་ཅིག་གལ་ཆེན་པོ་མཐོང་སོང་། ཨ་ནི་ནང་མ་སྟོད་གཞས་ཀྱི་དམིགས་བསལ་སྟོད་གཞས་ནང་ལོགས་ལ་ད་གཞས་དལ་གཞས་དང་འཁྲུག་གཞས་བཏང་བའི་སྐབས་སུ་ཡང་དལ་གཞས་ལ་ཏོག་ཙམ་སྙན་ཆ་བཏོན། འཁྲུག་གཞས་ལ་ཡང་དམིགས་བསལ་སྙན་ཆ་ཞེ་པོ་ཅིག་མ་བཏོན་ན་ཡག་པོ་ཡོད་རེད་ར། དམིགས་བསལ་མ་བཏོན་ན་ཡག་པོ་རེད་འཁྲུག་གཞས་ལ། ཨ་ནི་སྟོན་དགོས་བསམ་པ་ཡིན་ནའི་དཔེ་ཞེ་པོ་ཅིག་སྟོན་ས་གི་ས་ཆ་སུ་རེད་གལ་ཡོད་མ་རེད། ཁ་ནི་ཁོ་ཊེམ་པོ་འདི་མགྱོགས་པོ་ཞེ་པོ་འགྲོ་འདུག་ར། འོ་འདི་གི་རྡོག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 ་བྱས་འཁྲུག་གཞས་ནང་ལོགས་གདངས་འདི་ཡོད་པ་བྱས། གདངས་ཡོད་པ་གང་ཞིག་ལ་ཡ་རྡོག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 ་ག་ལ་འགྲོ་ཤེས་ན། ལགས་ལགས། འོ་འདི་གཅིག་རེད་ཤག་ཨ་ནི་གཞན་པ་དམིགས་བསལ་གྱི་དྲི་བ་སླ་ཟེར་དྲི་བ་ལ་འོ་ད་ག་ལ་ང་ཚོ་ཅི་འདྲ་མི་འདྲ། རེད་འོ་རེད་ཤག་ད་ངེད་ཀྱི་ད་ལྟ་འདི་འཁྲུག་གཞས་དེ་ག་ལ་འོ་དེ་རི་དམ་འཇུ་ཡས་དེ་འདི་གང་འཇུ་ཡས་རེད་དོ། སྟོང་པ་གང་ཨོཕ་གང་ཡ་འཇུས། བྱས་ན་ཁ་སང་ནི་ངས་སྦྱངས་དེ་རྟག་པ་འདི་ལས་དེ་གཞས། ནམ་རྒྱུན་ངས་སོ་ལོ་གཞས་བཏང་དུས་ཙམ་པ་ནས་ལྕེ་རྗེས་ལུས་ཐིག་མེད་ད། དེང་དུས་ཀྱི་གཞས་ཡོད་ར་དེ་གཞས་དེ་ཚོ། ཚར་གཅིག་གཉིས་ཉན་ཚར་ན་ཁོ་ར་ཏག་ཤ་འགྲོ་གི་འདུག་ཁོ་ར་མི་ཚིག་ཉོབ་ད། ད་དེ་འཁྲུག་གཞས་དེ་ནང་མ་ག་ཅིག་དེ། ཏིས་ཅིག་ཁག་པོ་རུ་ཆགས་སོང་། རེད་རེད་རེད། གཞས་ནམ་རྒྱུན་གཞས་དང་འདྲ་གི་མི་འདུག་ཁོ་ཏིས་ཅིག་རེད་རེད། དམིགས་བསལ་གྱི་ཁོ་རང་ལ་ཁྱད་ཆོས་ཤིག་འདུག་བ། རེད་ད་འོང་ནང་མ་སྟོད་གཞས་ལ་དེ་ཁོ་དམིགས་བསལ་ཁྱད་ཆོས་ཁ་ཁ་ཤས་ཤིག་ཡོད་རེད་ཨ། དེ་ཚོ་ཆ་ཚང་ཅིག་ཞིབ་ཕྲ་འདྲ་བོ་ཅིག་བཤད་ན་ད་ཡང་དུས་ཚོད་ཆ་ནས་མང་པོ་འགོར་གི་རེད། ཡང་ཁྱེད་རང་ཉོབ་མི་ཡོང་སོང་། རེད་རེད། ཤིང་འོང་ནང་མ་སྟོད་གཞས་ལ་ཁྱད་ཆོས་ཁ་ཁ་ཤས་མང་ཨོ་སུ་མང་པོ་ཡོད་རེད་ཨ། ད་ཁྱད་ཆོས་ལབ་ན་ད་ག་རང་རེད་བ། གཞས་གཞན་པ་དེ་ཚོ་ལ་མེད་པ་ཅིག་གོ་གི་ཡོད། འོ་དེ་འདྲའི་འདུག་ཟེར། ཁྱོད་དེ་ཚོ་རོལ་ཆ་ཚང་མ་རྒྱ་གར་ནས་ཡར་དབོར་རྒྱུ་རེད། ད་རོལ་ཆ་དེ་ག་དེ་ཨེ་འདྲ་རེད། དེ་སྒྲ་སྙན་གཉིས་ཤིག་དང་། དེ་ཁ་སང་སྐྱེ་དམན་ཕྲུ་གུ་ཁོང་ཚོ་ང་ཚོ་ཕེ་མི་ལི་རི་གུ་རུཊ་མེན་ཊི་ནས་ར། ལགས། ནང་མི་ཟླ་སྒྲིལ་བྱེད་པའི་སྐབས་སུ་ཁོང་ཚོ་འཁྱེར་སླེབས་ཀྱི་རེད། འདི་དེ་ཅིང་ཞིག་དང་། དེ་ཅིང་འདི་པི་ཝང་འདི་དང་འདི་གཉིས་འདི་ང་རང་འདི་ཧྥ་རན་སི་ཐེངས་མ་དང་པོ་རྒྱ་གར་སླེབས་པའི་སྐབས་སུ་འཁྱེར་སླེབས་ཀྱི་རེད། སྒྲ་སྙན་གྱི་འདི་ད་ལྟ་འདི་ཀོ་བ་འདི་གནའ་སྔ་མ་གི་འདི་ཚོན་འདི་འདྲ་བོ་ཞིག་སྔ་མ་སྔ་མ་ངས་དུས་ཚོད་ཚོད་སྒྲ་སྙན་མང་ཆེ་འདི་འདྲས་མཐོང་། དེང་སང་མང་ཆེ་ཨེ་འདྲས་འདྲ་བོ་ཞིག་རེད་ད། རེད་རེད། རེད། ད་འདི་ད་སྤྱིར་བཏང་གི་ཀོ་བ་ད་ར་གི་པགས་པ་ཡིན་ན་རེད། ག་དེ་ཡིན་ན་ཀོ་བ་དངོས་གནས་ཡིན་ར། ཀོ་བ་ཁོ་རང་དངོས་གནས་ཀྱི་པགས་པ་དངོས་གནས་ཀྱི་ཚོན་འདྲ་རེད་ར། འདི་ག་རྫུན་མ་རེད། ད་འདི་དེ་སྤྱིར་བཏང་གི་ཀོ་བ་དངོས་གནས་བྱས་ར། འདི་ག་ལ་ད་རྣམ་པ་སྟོན་ཡ་ལ་འོ་རེད། སྙིང་རྗེ་མོ་མཐོང་ཡ་ཞིག་འདུག་འདི་ཚོན་འདྲ་དེ་བཏང་བཞག་གི་ར། སྐད་འདི་སྒྲ་འདི་ཚོ་གཅིག་པ་རེད་བ། སྒྲ་ལ། སྒྲ་ཡག་སྡུག་ཁྱད་པར་ཡོད་རེད། སྒྲ་ལ་ཁྱད་པར་འགྲོ་གི་མ་རེད་ལབ་ན་མཐའ་གཅིག་ཏུ་ད་ལབ་ཐུབ་མི་འདུག་ར། ཡིན་ནའི་ཁྱད་པར་ད་ཡོད་རེད་བསམ་གི་འདུག་ཡོད་དགོས་ཀྱི་རེད་བསམ་གི་འདུག་ཁོ་ག་ལ་ལེ་ཡར་གཅིག་ཁོ་ར་ཐལ་བ་སླེབས་འོ་ར། ར། སྒྲ་སྙན་ག་ཅིག་གི་སྒྲ་དེ་ཤིང་གི་ཁྱད་པར་བཟོས་ཡོད་ན་ག་འདྲས་མེད། འདི་ཡིན་ན་གཙོ་བོ་དེ་ཀོ་བ་དེ་ཡིན་ན། ད་ད་ལྟ་ང་ཚོ་མ་རེད། སྒྲ་སྙན་ཨེ་རེད་དོ། སྒྲ་སྙན་དེ་ར། སྒྲ་སྙན་གྱི་སྐད་དེ་ཡག་སྡུག་ལས་ཀྱི་ར། དབྱེ་བ་དེ་ཨེ་འདྲ་རེད་ཤག་ད་ངས་ལྟར་བ། ཤིང་ལ་རག་ལས་ཀྱི་འདུག་སྒྲ་སྙན་གྱི་ར། ཀོ་བ་ལ་རག་ལས་ཀྱི་འདུག་རྒྱུད་སྐུད་ལ་ར། སྐུད་པ། སི་ཊིང་དེ། སི་ཊིང་ལ་རག་ལས་ཀྱི་རེད་ར། ཐ་ན་ར་ཁོ་ལ་དེ་སིན་ཏེ་ལས་ར། སྒྲ་སྙན་གྱི་སིན་ཏེ། ཁོ་གི་ཀོ་ལི་ཊི་བྱས་ར། འདི་ལས་རག་ལས་ཀྱི་རེད། ད་ཨེ་འདྲ་རེད་ཤག་ཨ་ནི་འདི་གཅིག་པུ་ཚིག་མ་རེད། དངོས་གནས་ཀྱི་ཡག་པོ་ཞིག་ནས་བལྟས་པ་ཡིན་ན་འདི་ལ་སྒ་ལས་ར། སྒ། སྒ། ད་ད་ལྟ་ང་ཚོ་འདྲ་བོ་ཆ་བཞག་ན་ངེད་ཀྱི་ད་ངས་ཞེ་པོ་ཅིག་ཨེ་འདྲ་དཔྱད་ཞིབ་དེ་འདྲ་ད་བྱས་ཡོད་མ་རེད། ད་ཡིན་ནའི་སྒ་དེ་ད་ལྟ་ང་ཚོ་ཤིང་སྒ་ཡོད་ར། སྒ། ཨ་ནི་སྒ་འདི་ག་རེ་འདི་སྒ་འདི་ད་ང་ཚོ་རྟ་གི་སྒང་སྒ། རྟ་གི་སྒང་ལ་སྒ་ཡོད་རེད། ཡ་འོ་དེ་སྒང་ལ་རྟ་ལ་སྒ་ཅིག་བརྒྱབ་རེད་ད། རྟ་ལ་ཅིག་སྒ་དེ་འོ་ད་རང་རེད་ར། ད་ངེད་ཀྱིས་ག་རེ་བསམ་གྱི་ཡོད་རེད་ལབ་ན་ང་ཚོ་ད་ང་ཚོ་བོད་པའི་གི་ད་སྒྲ་སྙན་བཟོས་དེ་ངས་སྒྲ་སྙན་བཟོ་མཁན་ཤིང་བཟོ་ཡོད་ར། ཤིང་ཁང་ཤིང་བཟོ། ཁོང་ཚོ་དེ་གའི་སྒྲ་སྙན་དཔེ་ཡག་པོ་བཟོ་གི་རེད། སྤུས་དག་པོ་བཟོ་གི་རེད། དེ་ཡིན་ན་ཁོང་ཚོ་གི་པོ་རོ་ཕེ་ཤ་ནལ་ལི་དེ་སྒང་ལ་སློབ་སྦྱོང་བྱེད། ཐིའོ་རི་སྒང་ལ་འགྲོ་ཉམས་ཞིབ་བྱེད་རྒྱུ་དང་དེ་འདྲའི་སྒང་ལ་དམིགས་བསལ་ཞེ་པོ་ཞེ་པོ་ད་ཡོད་མ་རེད། ར་ར་ཆེད་ལས་ར། ད་འོ་དེ་བྱེད་དུས་དཔེར་ན་ཡང་ད་ནུབ་ཕྱོགས་འགྲོ་བ་ད་དབྱིན་ཇི་དེ་ཚོ་ལྟ་བ་ཡིན་ན་དབྱིན་ཇི་དེ་ཚོ་གི་ཊར་བཟོ་གི་ད། དབྱིན་ཇི་གི་གི་ཊར་བཟོ་དུས་ད་རང་རེད། ཁོང་ཚོ་ཡིན་ན་ཚོ་ཐིའོ་རི་ཁོ་རང་དམ་ཉིད་ལ་སྦྱང་དགོས་ར། ཁ་ཤས་ཐིའོ་རི་སྦྱང་ཨ་འདི་ནི་པྲེག་ཊི་ཀལ་ལི་འགྲོ་ད་སྒྲ་འགྲོ་སྟངས་ད་ གཅིག་གཅིག་གཉིས་གཉིས་བྱས་ནས་ཁོང་ཚོ་གི་ཌི་ཊེལ་འགྲོ་ནས་སྦྱང་བ་པྲོ་ཕེ་ཤ་ནལ་དངོས་གནས་ཐབས་ཅིག་ཡིན་དུས་རོ། ཁོང་ཚོ་ད་ལྟ་གི་ཊར་སྒང་ལ་འདི་ལིག་རེད། ག་ཁོ་རང་ཤིང་ཡིན་པ་ཡིན་ན་བས་འདི་སྒང་ལ་ཡང་བྷ་ར་སི་རེད་ལ་ལྕགས་རེད་ལ་ད་མེ་ཊལ་རིགས་ས་གང་འདྲ། འོ་དེ་འདྲ་ག་སྒང་ལ་ག་ཤིང་ཁོ་རང་གཅིག་པོ་ཡོད་མ་རེད། འདི་སྒང་ལ་ལྕགས་གཅིག་ཡོད། ཨ་ནི་ལྕགས་དེ་སྒང་ལ་ཤིང་ནི་སི་ཊི་རིང་ཡོད། ད་དེ་བྱེད་དུས་ངས་ཀྱི་འོ་དེ་བསམ་གྱི་ཡོད་རེད། ད་ཤིང་ཡིན་དུས་ཤིང་གི་སྐད་ཨེབ་སོར་བྱེད་ཀྱི་ར་རང་བཞིན་གྱི། འདིའི་སྒང་ལ་ང་ཚོ་བོད་པའི་སྐད་འདི་བཟོས་ཐུབ་ཀྱི་ཡོད་མ་རེད་ལབ་པ་རེད། བཟོས་ཀྱི་ཡོད་མ་རེད་ལབ་པ་རེད། འདི་དངོས་གནས་བྱས་ན་འདི་དཔྱད་པ་ཅིག་བྱས་ན་ཡག་པོ་བསམ་གོ། འདི་སྒང་ལ་ཆ། ད་ཡང་སྒྲ་སྙན་ལས་འདི་སྲོལ་རྒྱུན་གྱི་རེད་བ། རེད་རེད་རེད། ང་ཚོ་འདི་ལྟ་འདི་སྒང་ལ་གཞས་བཏང་བ་ན་སྲོལ་རྒྱུན་གྱི་གཞས་འདི་སྒང་ལ་ཁོ་བཟོ་བཅོས་ཞེ་དྲག་རྒྱག་ཡ་མེད་པ་འགྲོ་ཅིག་འདི་ནང་བཞིན་ཡིན་གྱི་རེད། ཡིན་ན་འདྲ་མི་འདྲ་མ་བཟོས་ད། འོ་དེ་ད་ངས་ཨེ་འདི་བསམ་སོང་། ད་ང་སྒྲ་སྙན་ལབ་དུས་ད་རོལ་ཆ་ཞིག་ར། རོལ་ཆ་ལབ་དུས་གཙོ་བོ་གཙོ་བོ་དེ་ད་ཁོ་བ་ཅིག་ད་སྒྲ་ར། རོ་ལ། སྒྲ་རེད་གཙོ་བོ་གཙོ་བོ་དེ་ར། ད་ཡིན་ན་ཁོ་གི་གཟུགས་བརྙན་ནི་ར་ཁོ་གི་བཟོ་ལྟ་བརྗོད་ར་དབྱིབས་དེ། དབྱིབས་དེ་ཁོ་རང་འཕྲོ་བརླག་མ་བཏང་བ་བྱས། སྲོལ་རྒྱུན་རང་བཞག་སྒྲ་ད། སྒྲ་གང་ལ་ཡོད་ར། ང་ཚོ་སྒྲ་ག་ཚོད་ཡག་སྤུས་དག་པོ་ཡག་པ་བཟོས་ཐུབ་ན་ར། རོ་ལ། སྒྲ་གཙང་མ་བཟོས་ཐུབ་ན། འོ་དེ་གི་དཔེར་ན་འདི་ངས་གན་ད་འདི་གང་ལ་དེ་ཀོ་བ་འདི་གང་ལ་དེ་འདྲའི་སྦྱར་རྩི་ཅིག་སྦྱར་བྱས། འདི་གི་སྒྲ་གང་ལ་ཁྱད་པར་འགྲོ་གི་འདུག་དཔེར་ན། ཨ་ནི་དེ་ཡིན་རེད། ངས་ལྷན་པ་རྒྱག་རྒྱུ་མ་རེད་དེ། མ་རེད། ལྷན་པ་རྒྱག་རྒྱུ་མ་རེད། ལྷན་པ་རྒྱག་བསམ། དེ་ཚོ་གཉིས་ཀ་དེ་དཔེར་ན་ངས་གན་ད་ག་གི་བར་ལ་ཅིག་སྦྱར་འདུག་ཨ། འདི་གི་སྒྲ་ལ་ཁྱད་པར་འགྲོ་གི་རེད། ད་གལ་སྲིད་ངེད་ཀྱིས་འདི་ཚོ་གཉིས་དེ་མར་བཀོག་པ་ཡིན་ན། སྒྲ་སྙན་བཏང་བའི་སྐབས་སུ་ར་སྤྲོད་པའི་སྐབས་སུ་སྒྲ་དེ་ཧ་ཡང་གི་སྐད་འགྲོ་ཞིག་ཀོ་ཀྲོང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 ་ལྕགས་སྐད་འགྲོ་ཞིག་འདི་ཧ་ཅིག་རེད། མ་རེད། འདི་ཁོ་ཡི་ར་སྐད་ཨེབ་སོར་བྱེད་ཀྱི་རེད། སྐད་ཨེབ་སོར་བྱེད་དུས་ར་ལྕགས་སྐད་འགྲོ་དེ་ཧ་ཡང་གི་སྐད་འགྲོ་དེ་མར་ཨེབ་སོར་བྱེད་ཀྱི་ར། རང་བཞིན་གྱི་སྐུད་པ་དང་ཤིང་དང་ཀོ་བ་ཁོ་ཚོ་གསུམ་གྱི་སྐད་བརྗོད་ར། སྐད་དངོས་གནས་ཅིག་ད་དངོས་གནས་འདི་རེད་ལ་བལྟས་ནས་ཁྱད་ཡོད་མ་རེད། ད་ཡིན་ནའི་སོ་སོ་ལ་འོ་དེ་འདྲའི་འདྲ་བོ་ཅིག་ད་ག་ད་ཚོར་ཐུབ་དང་། སྒྲ་སྙན་གྱི་སྐད་ལབ་ན་འདི་རེད་ཤག་ལབ། འོ་དེ་འདྲའི་འདྲ་བོ་ཅིག་རེད། ད་ངས་ནི་རོལ་ཆ་གང་ལ་ཀླད་ཀོར་ཀླད་རྐྱང་རེད། ད་ཁྱད་ཀུ་ཅིག་བཏང་ཤེས་མེད། ད་བཏང་འདོད་ད་འདོད་དེ་མ་ཤེས་ན་བྱས་ཟེར་མ་རེད། རེད་རེད། དེ་འདྲ་རེད། རེད། ད་ང་ད་ལྟ་འདི་ལ། རེད། ད་ང་ད་ལྟ་འདི་ལ་སྤུ་གུ་མང་བོད་པ་སྤུ་གུ་ད་མང་པོ་ཞིག་ལ་ངས་རོལ་ཆ་བསླབ་བསྡད་ཡོད་ར། ད་ལྟ་འདི་ལ་ད་ཧྥ་རན་སི་ནང་ལ། ཡུ་ཊུབ་ནས་མཐོང་སོང་། ཨ་ནི་འདི་འདྲ་ཡོད་དུས་ཕ་མ་ཚོ་གིས་མང་པོ་སྐད་ཆ་དྲིས་ཀྱི་འདུག་ད་སྒྲ་སྙན་སྐད་ཡག་པོ་དགོས་འདུག་ད་ག་རེ་ཤིང་ཡག་པོ་དགོས་རེད་པས། ཀོ་བ་ཡག་པོ་སྐད་ཆ་དྲིས་ཀྱི་འདུག་རེད་རེད། ད་འོ་དེ་འགྲེལ་བཤད་རྒྱག་ཡ་ཏོག་ཙམ་དཀའ་ལས་འདུག་ག་རེ་ལབ་ན། ཡང་ན་སྐུད་པ་ཡག་པོ་དགོས་རེད་པས། དེ་སི་ཊི་རིང་རྒྱུད་སྐུད་ལས་ར་རྒྱུད་སྐུད་ཡག་པོ་དགོས་རེད་པས་སྐད་ཆ་དྲིས་ཀྱི་འདུག་ད་དེ་རྒྱུད་སྐུད་གཅིག་པོ་གཅིག་ལ་རག་ལས་ཀྱི་མི་འདུག་ཚང་མའི་མཉམ་དུ་རེད་ཤག་རྒྱུད་སྐུད་ལ་རག་ལས་ཀྱི་འདུག་སྐད་ང་ཚོ་ག་ལབ་དགོས་རེད། ཤིང་རྒྱུ་ཆ་ལབ་ར། སྒྲ་སྙན་གྱི་ཤིང་ལ་རག་ལས་ཀྱི་འདུག་ཀོ་བ་ལ་རག་ལས་ཀྱི་འདུག་ནི་རྒྱུད་སྐུད་ལ་རག་སྐུད་པ་ག་ཆ་ཚང་རག་ལས་ཀྱི་འདུག་ཨི་ཝན་ཐ་ན་ང་ཚོ་ད་ག་ལབ་དགོས་རེད། སྒྲ་སྙན་དཀྲོལ་ཡས་ཀྱི་སིན་ཏེ་ཡོད་ར། རེད་རེད། སིན་ཏེ་ལ་རག་ལས་ཀྱི་རེད། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་སྒྲ་སྙན་གྱི་སྐོར་འདྲ་བོ་ཕྱིན་ན་ར། ཀི་བོར་ཌི་ཡང་བཏང་གི་འདུག་དེང་དུས་ཀྱི། ཨ་ལས་ཀི་བོར་ཌི་ར། ཀི་བོར་ཌི་ལབ་ར་དེ་ལ། ད་ག་རེ་བཏང་སོང་ན་ར། ཆ་ཚང་ཁོ་རང་སྟབས་བདེ་བོ་ཞིག་རེད་དོ། སྟབས་བདེ་བོ་རེད་ཡ། ད་མེད་འདི་འགྲོ་སྟངས་དེ་ཧ་གོ་ར། དོ་རེ་མི་ཕ་དེ་ཧ་མ་གོ་ན་བེད་སྤྱོད་མེད། རེད། འདི་པི་ཨ་ནོ་འདི་ལ་སིན་ཐི་སའི་ཛར་རེད་ར། འདི་ལ་ཨ་ནི་གཞན་པ་ཡང་མི་ཌི་ཀི་བོར་ཌི་ལབ་ཅིག་ཡོད་རེད་ཡ། འདི་ཀམ་པུ་ཊར་མཉམ་དུ་ཐད་ཀར་མཐུད་ཡ་ཆེད་དུ་རེད། ད་འདི་འདྲ་བོ་ཆ་བཞག་ན་ར། དཔེར་ན་ཨེ་འདྲ་འདྲ་བོ་ཞིག་ད་ང་ཞུ་བ་ཞིག་ན་ཤེས་ཀྱི་ཡོད་མ་རེད། ད་ང་ཚོ་དཔེར་ན་སོ་སོ་ལ་དཔེར་ན་ཨེ་འདྲ་རེད། འདི་དཔེ་སྟབས་བདེ་བར་དཔེར་ན་ག་ལབ་དགོས་རེད། གཞས་ག་འདྲ་འདྲ་བོ་ཞིག་དཔེར་ན། གཞས་འདི་གོ་མྱོང་ཡ། ཨ་རོ་ལ་ཁམས་པ། ཨ་རོ་ཁམས་པ། ད་འདི་སོ་སོ་ལ་མགྱོགས་ལོས་ག་རེ་དགོས་ཡོད་ར། དཔེར་ན་གཞས་གདམ་ག་གཞས་བཟོ་ག་འགྲོ་དུས་མིའུ་ཛིག་བཟོ་ག་འགྲོ་དུས་ར་གལ་ཆེ་ཤོས་དེར། མགྱོགས་ཚད་ག་རེ་དགོས་ཡོད་སོ་སོ་ལ། རེད། མགྱོགས་ཚད་དེ། འདི་ལ་འདི་རེད་ར། ཊེམ་པོ་རེད་ར། འདི་ནི་པིཆ། སྐད་མཐོ་ལོས་ག་ག་སུ་དགོས་ཡོད་མེད། འོ་འདི་གས་འདི་ཚོ་གཉིས་འདི་སེཊ་བྱས་ཙང་ན་གཞས་མིའུ་ཛིག་བཟོ་ལས་སླ་པོ་ཆགས་འགྲོ་གི་ཡ། ད་དཔེར་ན་ང་ཚོ་ག་ཨ་རོ་ལ་ཁམས་པ་ལ་ཆུང་སུ་ཡིན་ན་ད་འདི་ག་ལ་སླེབས་དགོས་རེད། ཊེམ་པོ་འདི་རེད། དེ་ག་རང་ནི་འགྲིག་ག་ད་ཡོད་ད། དཔེར་ན་ཊེམ་པོ་སླེབས་ར། འདི་ག་རང་ན་འདི་0992་རེད་ད། ད་འདུག་སེ་དེ་ཡ་མ། འགྲིག་ག་འདུག་ད་ཡིན་ན་དེའི་ནང་ལ་ལས་སླ་ཤོས་དེ་ག་རེ་ན་དཔེར་ན་སོ་སོ་ལ་ག་རེ་དགོས་ཡོད་ན་དེ། དེ་ལ་སླེབས་འགྲོ། ཨ་རོ་ལ་ཁམས་པ་ན་ལ་ཆུང་སི་ཡོ། ཨོ་ཁེ། ད་འདི་སླེབས་ས། ད་ང་ཚོ་ལ་ཊེམ་པོ་རག་ཚར། ཊེམ་པོ་ག་རེ་ལབ་ན་63་རེད་ར། 63། 63། སོ་སོ་འདོད་པ་ཡོད་རྒྱུ་དེ། ད་འོ་དེ་ང་ཚོ་སོ་སོ་གི་མགྱོགས་ཚད་ག་ག་སྐད་ནི་འདི་ན་ཤེས་ར། ད་འདི་བྱེད་དུས་ལ་ད་འདི་ནེག་སི་ག་རེ་ལ་ང་ཚོ་ད། ང་ཚོ་ལ་འདི་དགོས་རེད། འདི་སྐད་སྦྱོར་འདི་ལ་སི་ཊི་རིང་ལབ་རེད་ཡ། འདི་སྐད་དེ་ར་གཞས་མང་ཆེ་བ་ལ་འཚམ་པོ་ལབ་ར་མཐུན་པོ། ད་དེ་ད་དུང་ཏིས་ཞིག་ང་ཚོ་རི་ཝརབ་དེ་ཨི་ཕེག་ཊི་སྤྲད་ཡིན་ན་ར། ཨོ་ཁེ། ཨ་ནི་དཔེ་འདི་འདྲ་ཞིག་ན། འདི་ལ་དཔེ་ལས་སླ་པོ་སྟབས་བདེ་པོ་བཟོས་རེད་ཡ། དཔེར་ན་འདི་ལ། Wow. Thank you, Boyfriend. Wow. འདི་རུ་ད་མཚམས་བཞག་ད་དེ་ཀོན་སར་དེ་འདྲ་ཚོགས་ན་ཆ་ཚང་མི་གཅིག་བྱས་འདུག་ད་ཁོ་རང་ཁོ་རང་ལ་གཞས་མཚམས་བཞག་དང་ཚང་མ་ཁོ་རང་མཚམས་བཞག་ད་གལ་སྲིད་འདི་པར་ཊི་སོང་འགྲོ་ཅིག་གཞས་དེ་ག་རང་ག་ལ་རོ། པར་ཊི་སོང་འགྲོ་ཟེར་ན། ཨ་རོ་ལ་ཕ་བ་ལ་ལ་ཚོ། འདི་ལ་ཡང་སི་ཊའིལ་འདྲ་མེད་རེད། རྒྱ་གར་གྱི་མི་ཚོ་ན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ནི། ད་ང་ཁ་སང་ཡ་གི་པེ་རེས་ལ་རྒན་བློ་བཟང་ལགས་མཉམ་དུ་འདུག་བྱས་བྱས་ད། སྤྱིར་བཏང་ང་རང་ད་ལྟ་སྲོལ་རྒྱུན་གྱི་གཞས་ལ་ཡ་དོ་སྣང་གསར་པ་འདྲ་བོ་ཅིག་དང་དབྱིངས་འདྲ་བོ་ཅིག་སླེབས་སོང་། འདི་ཡིན་དུས་ནི་ག་རེ་ཞུ་དགོས་རེད། རྒན་ལགས་དང་མཉམ་དུ་ཐད་ཀར་བཀའ་མོལ་བྱུང་སོང་ན་ནི་ག་རེ་ཡིན་ནའི་ཡང་ཅིག་ཁོ་ལེགས་ཆ་གསར་པ་འདྲ་བོ་ཅིག་དང་ཅིག་ག་རེ་ཡིན་ནའི་ཡག་ག་ཡོང་གི་རེད་བ། འདི་གི་ནི་དུས་ཚོད་བཏོན་བྱས་འདུག་ད་པེ་རེས་ལ་སླེབས། ཨ་ནི་དེ་ནས་རྒན་བློ་བཟང་ལགས་མཉམ་དུ་ཐུག་ཨ་ནི་བཀའ་མོལ་རོབ་པོ་བྱུང་སོང་། ཨ་ནི་ང་རང་གིས་ག་ལ་བར་ད་གནད་འགག་འདྲ་བོ་ཁ་ཤས་ཤིག་འདུག་ཧ་གོ་སོང་རོ། དེ་སྔོན་ལ་སོ་སོའི་བརྙན་ཐུང་དང་ད་ལྟ་ཁྱོད་ངས་ཡུ་ཊུབ་བརྒྱུད་བྱས་དེ་འདྲའི་སྦྱོང་བརྡར་མང་པོ་བྱས་ཡིན། དེ་ལས་ཁོ་ག་རེ་བྱས་ནས་མ་བྱས་ནས་ཁོ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་དེ་ཡིན་དུས་ད་རིང་དེ་རྒན་ལགས་དང་མཉམ་དུ་འདུག་དངོས་སུ་ཐུག་ཨ་ནི་ངས་དེ་བརྙན་ཐུང་ཅིག་ལེན་བྱས། ཨ་ནི་ད་རིང་ཡང་ཁྱོད་ངའི་ནང་བླུགས་བཞག་ན་ཡང་ཨ་ནི་མ་མཁྱེན་པ་ཚོ་ལ་ཡ་དེ་ཐུགས་ཕན་གསོས་ཀྱི་རེད་བསམ་སོང་རོ། དེ་འདྲ་འདྲ་བོ་ཅིག་ཡིན། ད་དེ་ནས་ང་རང་གིས་ད་ད་ལྟ་ཁམས་པ་ལ་མོ་སྦྱངས་བཞག་པ་དེ་ཨ་ནི་ང་རང་གིས་གང་ཐུབ་ཐུབ་བཏང་ཡས་ཀྱི་འབད་བརྩོན་ཞུ་གི་ཡིན། ལྷན་རྒྱས་ཚོ་གལ་སྲིད་དེ་ཡང་ནོར་འཁྲུལ་དང་ཡང་ཅིག་བཏང་སྟངས་ཀྱི་ཕྱོགས་ལ་ཡང་དེ་འདྲའི་ ནོར་བཅོས་རྒྱབ་དགོས་ཡ་དེ་འདྲ་ཡོད་ན་ཨ་ནི་ཡིན་གཅིག་དེ་མཆན་བཀོད་རོགས་གནང་། ང་ལ་ལམ་སྟོན་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་།